འགོ་ཁྲིད་ནས་སྐད་ཆ་བཤད་ཀྱི་ཡོད་ན་རེད། བརྙན་ཐུང་བཟོ་གི་ཡོད་ན་རེད། འོག་ནས་མི་མང་གིས་སྐད་ཆ་བཤད་ཀྱི་ཡོད་ན་རེད། ཨ་ནི་མ་ཉེས་ཁ་གཡོག་མང་པོ་བྱེད་ཀྱི་འདུག་བ། ཨ་ནི་མི་གི་པར་སྦྱར། ཨ་ནི་ད་ལྟ་དཔྲལ་ཀོ་ལ་དར་ལྕོག་ནག་པོ་དེ་སྦྱར་བྱས་ནས་དེ་འདྲ་བྱེད་ཀྱི་འདུག་བ། འོ་དེ་ཚོ་ལ་ད་ད་ལྟ་བར་དུ་ང་ཚོ་གིས་དངོས་གནས་དྲང་གནས་ཀྱི་བསམ་ཤེས་བྱས་བྱས་ནས་ད་ཅིག་ལབ་བསྡད་ཀྱི་འདུག་ད་འགྲིག་གི་རེད། སྐད་ཆ་དེ་ཚོ་ལ་ནི་གང་ཡང་ཆོ་དང་ཁུངས་ལུང་དང་ཨ་ནི་དེ་འདྲ་ནི་གང་ཡང་མི་འདུག་བ། སྒྲིག་འཛུགས་སྲུང་སྐྱོབ་དང་དེ་འདྲ་ནི་གང་ཡང་མ་རེད་འདུག་བ། ཕྱོགས་རིས་ཕྱོགས་ལྷུང་རང་ལ་ཨ་ནི་སྐད་ཆ་བཤད་བྱས་ནས་ཨ་ནི་བདེན་པ་མིན་པ་འདི་ལ་བདེན་པ་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་བ་ཁོང་ཚོས་ཀྱིས། འོ་དེ་འདྲ་བྱས་ནས་ད་ད་ལྟ་བར་དུ་ཁོང་ཚོས་མི་བཞི་ལྔ་ཅིག་གིས་ད་ལྟ་བར་དུ་དེ་འདྲ་བྱས་ཡོད་རེད། ཨ་ནི་ད་ལྟ་ཉེ་ཆར་ད་ང་ཚོ་མོན་གྷོ་གཞི་རིམ་མི་མང་གི་ཨ་ནི་རྒྱུན་ལས་དང་ཚོགས་མི་དང་ད་གང་ཅི་ཨ་ནི་ས་གནས་གཞན་པ་གི་དང་ཨ་ནི་དབུས་དང་ཚང་མ་ལ་ཁོང་ཚོས་ཀྱིས་དེ་འདྲ་བཟོས་འདུག་བ། པར་རིས་ད་ད་ལྟ་བར་དུ་ང་ཚོས་ཀྱིས་ཕར་བརྡ་ལན་བཏང་བཏང་བྱས་བཞག་ཡོད་རེད། མ་གཞི་ལག་བསྟར་གང་ཡང་བྱས་ཡོད་མ་རེད། ད་ཡིན་ནའི་ད་ལྟ་ཅིག་བསམ་བློ་ཡག་པོ་ཅིག་བཏང་ཡོང་དུས་ཨ་ནི་གཞི་རིམ་མི་མང་གིས་ད་ལྟ་བར་དུ་ལས་འགུལ་སྤེལ་ཡ་འདི་བོད་སྤྱི་ལ་ཕན་ཡ་དང་བོད་མིའི་སྒྲིག་འཛུགས་འདི་ལ་ཕན་ཡ་དང་སྤྱི་འཐུས་ནང་ནས་ཕྱག་ལས་ཡག་པོ་གནང་གི་མེད་བ། འདི་ཚོ་ལ་ང་ཚོས་ཀྱིས་ཕར་ཐེར་འདོན་བྱེད་ཀྱི་ཡོད་རེད་བ། ཨ་ནི་ཁོང་ཚོས་འདི་སྤྱི་འཐུས་ཀྱི་ཚབ་བྱས་ནས་ཨ་ནི་ཁོང་ཚོས་ཀྱིས་མར་ལ་ཐོན་ནས་ཨ་ནི་ག་རེ་བྱས་ནས་འདི་འདྲ་བྱེད་དགོས་ཡོད་རེད། འདི་སྒང་ལ་མི་སྒེར་ལ་ཨ་ནི་མ་ཉེས་ཁ་གཡོག་བྱས་ནས་ཞྭ་ར་དང་ལོང་བ་དང་འདི་འདྲ་ལབ་བྱས་ནས་ཨ་ནི་སྒེར་གྱི་ཐོག་ནས་ཨ་ནི་སྐད་ཆ་དེ་འདྲ་ཏིས་ཏིས་ལབ་ནས་སྒྲོ་བཏགས་ནས་ཨ་ནི་མ་ཉེས་ཁ་གཡོག་མང་པོ་བྱེད་ཀྱི་འདུག་བ། སོང་ཙང་ད་འདི་ད་ལྟ་ང་ཚོ་མོན་གྷོ་གི་རྒྱུན་ལས་དང་མང་ཆེ་ལ་བཟོས་གནང་ཤག་ཨ་ནི་སྦེལ་ཀོབ་ཀྱི་ཨ་ནི་ལ་དྭགས་ཨ་ནི་ད་ལྟ་དབུས་ཀྱི་དང་ཚང་མ་ལ་བཟོས་ཡོད་རེད། སོང་ཙང་ད་ང་ཚོ་རྒྱུན་ལས་ཀྱི་ཚོགས་འདུ་ནང་ལོགས་ལ་རབ་དང་རིམ་པ་འདི་ཐོག་ལ་སྐད་ཆ་འགྲོ་གི་ཡོད་རེད། ད་དུང་ང་ཚོ་ཡང་བསྐྱར་རྒྱུན་ལས་ཚོགས་འདུ་ཡོད། འདི་ནང་ལོགས་ལ་ཕར་རྒྱུན་ལས་ཚང་མ་ལ་ཨ་ནི་ད་ཚང་མས་མཁྱེན་གྱི་ཡོད་རེད། ང་ཚོས་ཐག་གཅོད་ནན་པོ་ཅིག་བྱས་བྱས་ནས་ཨ་ནི་གཙོ་བོ་དེ་འདི་ཨ་ཅག་འདི་བྱས། ཨ་ནི་ད་ལྟ་འདི་ཁེ་ན་ཌ་ལ་ཡོད་རྒྱུ་འདི་བྱས། དེ་རང་གཉིས་ལ་ང་ཚོས་ཀྱིས་ག་འདྲས་བྱས་ནས་ལག་བསྟར་བྱས་ནས་ད་འདི་ཚོ་ལ་ཅིག་ལག་བསྟར་ཅིག་མ་བྱས་པ་ཡིན་ན་ད་ཁོང་ཚོ་མཚམས་ཆད་ཡ་མི་འདུག་བ། འདི་མི་མང་ལ་བརྡབ་གསིག་ཆགས་ཀྱི་འདུག་བ། འོ་དེ་འདྲས་བྱས་ནས་ཨ་ནི་འདི་རྣམ་པ་ཚོ་ལ་ཞུ་ཡ་ཡིན། ལྷག་པར་དུ་དེ་རྒྱུན་ལས་འགན་འཁྱེར་མཁན་རྣམས་ཚོས་དངོས་གནས་དྲང་གནས་ཀྱི་ལྷག་བསམ་ཆེན་པོའི་ཐོག་ནས་ཨ་ནི་སོ་སོའི་གི་སྤྱི་པ་འདི་ལ་ཨ་ནི་བསམ་བྱས་ནས་མར་ཐོན་ཡོད་རེད་བ། འོ་དེ་འདྲས་ཀྱི་ཐོག་ནས་ད་འདོད་དེ་འདྲས་བརྙན་ཐུང་བཟོས་མ་ཉེས་ཁ་གཡོག་བྱས་པ་ཡིན་ན་སེམས་ལ་ཏན་ཏན་གྱི་ད་ཕོག་གི་རེད་བ། ད་ཡིན་ནའི་ཀྱི་ང་ཚོས་དེ་ཚོ་གང་ཡང་མ་བརྩིས་པའི་ཐོག་ནས་ད་འདོད་མུ་མཐུད་ནས་ཕྱག་ལས་གནང་གི་ཡོད་རེད་བ། འོ་དེ་འདྲས་བྱས་ནས་ད་གང་ཅི་ཁོང་རྣམ་པ་ད་ལྟའི་གི་མ་ཉེས་ཁ་གཡོག་བྱེད་མཁན་གྱི་མི་ཁ་ཤས་ཅིག་འདུག་བ། ད་ལྟ་གོང་དུ་ངེད་ཀྱི་མིང་ལབ་པ་དེ་ཚོ་ལ་ཏན་ཏན་གྱི་ཨ་ནི་ང་ཚོས་ཀྱི་འགྲོ་ལུགས་འགྲོ་སྟངས་གཞི་བཟུང་གི་ཐོག་ནས་གཞི་རིམ་མི་མང་གི་ཐོག་ནས་ཨ་ནི་ཁོང་ཚོ་སྐད་ཆ་ཅིག་ལ་ཨ་ནི་ཏག་ཏག་ཅིག་ཕར་ད་ལན་དེ་ལ་ཨ་ནི་ལས་འགུལ་སྤེལ་བའི་རིང་ག་ལ་ཕར་སྐྱེལ་ཐུབ་ཡ་ཅིག་འོ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ང་རང་གི་རྒྱུན་ལས་ཀྱི་ཚོགས་འདུ་ནང་ལོགས་ལ་ཡ་སྐད་ཆ་དེ་བླང་ཡ་ཡིན། ཨ་ནི་འདི་ལ་ལག་བསྟར་དེའི་ཐོག་ལ་ད་ད་ལན་གྱི་ཕྱི་ཟླ་9་པ་ནང་ལ་ཨ་ནི་འགྲོ་ཐུབ་ཡ་གི་འོ་དེ་འདྲ་ཅིག་བཟོ་གི་ཡིན་ཟེར་ལབ་ནས་འོ་དེ་རྣམ་པ་ཚོ་ལ་ཡང་ཐུགས་ལྷོད་ལྷོད་ཡོང་ཡ་ཆེད་དུ་ཞུ་བ་ཡིན། གང་ལ་ཞུ་ན་ཕྱག་ལས་གནང་མཁན་ཡིན་ན་སེམས་ཤུགས་ཆག་གི་རེད་བ། ཨ་ནི་མི་མང་ནང་ནས་བཀའ་མོལ་གནང་མཁན་ཡིན་ན་གི་སེམས་ཤུགས་ཆག་གི་རེད་བ། མི་མང་ནང་ནས་སྐད་ཆ་བཤད་རྒྱུ་ཚོ་ཕར་བཏང་། ཕྱག་ལས་གནང་མཁན་ཚོས་ཀྱི་སྐད་ཆ་བཤད་རྒྱུ་ཚོ་ཕར་བཏང་། ཨ་ནི་ཚུར་ལ་ཁོང་ཚོས་ག་རེ་བཤད་ཡོང་གི་འདུག་སྐད་ཆ་ཚང་མ་དཀྲུག་དཀྲུག་བཏང་ནས་བཤད་ཡོང་གི་འདུག་བ། གང་ཡིན་པ་དེ་མ་ཤེས་པ་བྱས་ཨ་ནི་དཀྲུག་དཀྲུག་བཏང་། ཨ་ནི་མ་ཉེས་ཁ་གཡོག་དེ་འདྲ་བྱེད་ཡོང་གི་འདུག་བ། འོ་དེ་ཚོ་ཚང་མ་ལ་ཁུངས་སྐྱེལ་ར་སྤྲོད་ཅིག་དགོས་ཐུབ་ཡ་དང་ཁོང་ཚོ་ཏག་ཏག་ཅིག་བཙིར་ལྟ་ཅིག་མ་བཏང་བ་ཡིན་ན་འགྲིག་གི་མི་འདུག་འདི་སྒང་ལ་གི་ད་མོན་གྷོ་ས་གནས་ནས་ཨ་ནི་ཁོང་ཚོ་ལ་ལན་སྐྱེལ་གྱི་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་སོང་། འདི་མོན་གྷོ་ས་གནས་ནས་ལན་སྐྱེལ་མཁན་དེ་ཚོ་ཡིན་ན་གི་ད་ཚོད་ཟིན་ན་ཨ་ནི་ཡག་པོ་ཡོད་རེད། མ་གཞི་ཨ་ནི་དེ་འདྲའི་ཕྱིན་ཡར་ཡར་བཀྱག་མར་མར་བཀྱག་ཨ་ནི་དཀྲུག་དཀྲུག་བཏང་། དེ་འདྲའི་བྱེད་བསྡད་པ་ཡིན་ན་ད་མོན་གྷོ་ནང་ལ་མང་པོ་མ་རེད་འདུག་བ། ཉུང་ཉུང་རེད་འདུག་བ། ངོ་ཚ་བོ་ཅིག་ཆགས་ཀྱི་རེད། ད་དགོན་སྡེ་གྲྭ་ཚང་ཁག་ནང་ལ་ཞུགས་བྱས་ནས་སངས་རྒྱས་ན་བཟའ་གི་འོག་ལ་ཡིབ་ནས་ཨ་ནི་ཡག་ག་སྡུག་ཅག་བྱེད་ཀྱི་ཡོད་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ནང་པ་སངས་རྒྱས་པ་མ་རེད་བ། ད་དངོས་གནས་དྲང་གནས་ཨ་ནི་ཁྱེད་རང་ཚོས་སོ་སོ་རང་ཉིད་ཀྱི་བསམ་བློ་བཏང་དགོས་རེད་བ། ལུས་ལ་སངས་རྒྱས་ན་བཟའ་མཆོད། ཨ་ནི་མི་ཁྱིམ་པ་གི་ནང་ལོགས་ལ་འཛུལ་བྱས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ཡར་དཀྲུག་དཀྲུག་བཏང་མར་དཀྲུག་དཀྲུག་བཏང་། ཚོགས་པ་བྱེ་བྲག་པ་གཅིག་རང་གཅིག་གི་མིང་གསུང་ཡ་ཆེད་དུ་འོ་དེ་འདྲ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། འོ་དེ་འདྲ་བྱས་ནས་གང་ཅི་མི་སྐྱ་ནང་ལོགས་ཡོད་མཁན་དེ་ཚོ་ཡིན་ན་རྣམ་པ་ཚོས་ཚོད་ཟིན་ནས་འདི་ཨ་ཅག་འདི་དང་འདི་སྦྱིན་པ་མེད་སྐྱོ་འདི་དང་འདི་ཨ་རི་ལ་ཡོད་སྐྱོ་གི་བསོད་ནམས་ཧོར་ཅན་དང་ཨ་ནི་འདི་བསོད་ནམས་ཨ་ནུ་ཐང་དང་དེ་ཚོ་ལ་ཨ་ནི་གནས་ཚུལ་དེ་ཚོ་ཡར་བཀྱག་མར་བཀྱག་བྱས་པ་ཡིན་ན་ཁྱེད་ཚོ་ཡིན་ན་གི་ད་ལྟ་གཏུག་དགོས་རེད་བ། དེ་དུས་ག་ནས་ཁྱེད་ཚོ་དོན་ཡོང་དགོས་རེད། ད་གང་ལ་ཞུ་ན་ཁ་མཆུ་གཏུག་གཏུག་ག་ནས་ལན་སུས་སྐྱེལ་སོང་། སྐད་ཆ་ག་ནས་རག་སོང་། འདི་བཙིར་གྱི་རེད་བ། སོང་ཙང་ད་གཟབ་གཟབ་བྱེད་རོགས་བྱེད་ཟེར་ལབ་ནས་ད་ཚད་ལས་བརྒལ་སོང་། ང་ཚོའི་གི་དཔྲལ་ཀོ་སྒང་ལ་དར་ལྕོག་ནག་པོ་དེ་འདྲ་སྦྱར་ནས་ང་ཚོ་དར་ནག་མེད་དར་དཀར་མེད་གང་ཡང་མེད། བོད་མིའི་སྒྲིག་འཛུགས་འདི་སྐྱོབ་ཡ་ཆེད་དུ་དང་ད་ལྟའི་གི་མང་གཙོ་ཀ་བ་གསུམ་ནས་གཅིག་གཏོར་སྐྱོ་འདི་ཁྲིམས་མེད་ལུགས་མེད་ཆགས་ནས་གཏོར་རེད། ད་འདི་ཁྲིམས་ནང་ལ་མི་འདུག་བ། དེ་འདྲ་ཅིག་ལས་ཀ་བྱེད་རོགས་ངོ་ཚ་ཡ་མི་འདུག་བས། དངོས་གནས་བྱས་ན་བཅའ་ཁྲིམས་ནང་ལ་མེད་པའི་གི་ལས་ཀ་ཅིག་བྱེད་རོགས། འཛམ་བུ་གླིང་ལ་དེ་འདྲ་བྱུང་མྱོང་མི་འདུག་བ། སོང་ཙང་འོ་དེ་འདྲ་བྱས་ན་ད་ཁྱེད་ཚོ་དངོས་གནས་དྲང་གནས་འདི་མ་རེད། ད་སྐད་ཆ་འདི་འགྲོ་གི་རེད། འགྲོ་ཡ་འགྲོ་གི་རེད་བ། འོ་དེ་འདྲ་བྱས་ནས་འོ་དེ་ཞུ་ཡ་ནི་རྣམ་པ་ཚོ་ཐུགས་ལྷོད་ལྷོད་ཞུ་རོགས་གནང་། ད་ལྟ་ང་ཚོགས་གཙོ་གི་མིང་ཅིག་ཡོད་རེད། འདི་ཡོད་པའི་གི་འགན་འདི་ཡོད་པའི་གི་སྐབས་ལ་ཨ་ནི་དེ་ཚོ་མི་དེ་ཚོ་ལ་ཏག་ཏག་ཅིག་བཟོས་མ་ཐུབ་པ་ཡིན་ན་ད་ང་ཚོ་མགྱོགས་པོ་འཁྱུར་འགྲོ་གི་རེད། སོང་ཙང་འོ་དེ་འདྲ་བྱས་འདི་ངས་རྣམ་པ་ཚོ་ལ་དམ་བཅའ་ཡིན། ཁས་ལེན་ཡིན། དེ་ཚོ་ཏག་ཏག་ཅིག་བཟོ་ཡ་གི་ཨ་ནི་འཆར་གཞི་ཅིག་བང་ཅིག་ཏག་ཏག་ཅིག་བསྒྲིགས་བཞག་ཡོད་ཞུ་ཡ་ཡིན། ལགས་སོ། ཨ་ནི་འོ་དེ་ཞུ་བ་བཅར་བ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ།